ཨོ་ལགས་སོ། དེ་ནི་དཔལ་དྭགས་ལྷ་སྒམ་པོ་གདན་རབས་17པའི་སྤྱན་སྔ་ཆོས་ཀྱི་དབང་ཕྱུག་གི་རྣམ་ཐར་སྐོར་ནས་ཞུ་གི་ཡིན། ཁོང་གདན་རབས་17པ་དེ་ཡིན་དུས་དེ་ནི་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་ཐུགས་རྗེའི་བདག་ཉིད་ཆོས་ཀྱི་དབང་ཕྱུག་རྫོགས་སུ་གསུངས་བཞག་པ་རེད། ད་ཁོང་དེ་སྤྱན་སྔ་ཆོས་ཀྱི་སེང་གེ་ཡབ། དེ་ནི་བྱང་ཁམས་བོད་ཀྱི་ཆེན་པོ་བླ་མ་ལྕོག་པ་ཟེར་ཡ་ཅིག་ཕྱག་ཐོག་གི་གྲུབ་ཐོབ་ཅིག་ད་དེའི་སྲས་ལ་དེ་ནི་སྤྱན་ཆབ་དབང་པོ་ཟེར་ཡ་ཅིག་འོ་ད་དེ་འདྲ་བྱུང་འདུག་དེར་ཁོང་ལ་ཡང་སྲས་གཉིས་བྱུང་བས་དེའི་ནང་ལོགས་ལ་གཅིག་རེད། ད་ཁོང་དེ་ནས་འཁྲུངས་ས་དེ་གཉལ་གྱི་སྤྱན་ཆབ་ཟེར་ས་དེ་ནང་ལ། དེ་ནས་རབ་བྱུང་6པ་གི་ལྕགས་མོ་ཕག་གི་ལོ་ཕྱི་ལོ་1174གི་ལོ་ལ། འོ་དེ་འདྲའི་འཁྲུངས་གནང་འདུག་དེ་འཁྲུངས་པའི་སྐབས་སུ་དེ་ནས་རྗེ་སྒམ་པོ་པའི་གི་ལུང་བསྟན་པ་རེད་ཟེར་གྱི་ཡོད་རེད་བ། འོ་དེའི་ནང་ཤུག་པ་གཉིས་པ་དེ་སྐྱེས་པ་དང་ཁོ་དུས་མཚུངས་སོང་དུས་དེ་ནས་ཁོང་རྗེ་སྒོམ་པ་ཚུལ་ཁྲིམས་སྙིང་པོ་གི་སྤྲུལ་པ་རེད་ཟེར་དེ་འདྲ་བྱུང་བ་རེད། ད་དེ་ནས་ཁོང་སྐུ་ན་ཆུང་ཆུང་གི་སྐབས་ནས་དེ་ནས་དྭགས་ལྷ་སྒམ་པོ་ལ་བྱོན། དེ་ནས་ད་ཁུ་བར་གྱུར་པ་ཟེར་ན་རེད། ཨ་ཁུ་ཟེར་ན་རེད། འོ་དེ་སྤྱན་སྔ་རིན་པོ་ཆེ་ཆོས་ཀྱི་སེང་གེ་དེ་ཚོ་མཇལ། མཇལ་བ་དད་པ་ཆེན་པོ་ཐོབ་ནས་ཁུ་བོ་ཀུན་འདུས་ལས་བསྟན་པ་ལ་རབ་ཏུ་བྱུང་དུས་མཚན་ལ་དེ་ནས་ཆོས་ཀྱི་དབང་ཕྱུག་དེ་དེ་འདྲ་གསོལ་བ་རེད། དེའི་སྐབས་སུ་ད་དབོན་པོ་རྡོ་རྗེ་བ་ལས་ད་གངས་ཅན་པའི་གི་བརྡ་སྤྲོད་ཀྱི་ཕྱི་མོ་འབྲི་བ་དང་ཀློག་པ་དང་དེ་ཚོ་ནས་འགོ་བརྩམས་ཏེ་སྦྱངས། དེ་ཚོ་ཏོག་ཙམ་ཁོང་དུ་ཆུད་དུས་དེ་ནས་ད་ང་ཚོ་རྒྱུན་མཐོང་གི་ཆོས་སྤྱོད་ཀྱི་རིམ་པ་དེ་ཚོ་ནས་བསླབས་ནས་ཆོས་སྤྱོད་བློ་འཛིན་དེ་ཚོ་བྱས། འོ་དེ་འདྲ་བྱས་སོང་དུས་རིམ་པས་རིམ་པས་ཐུགས་ལ་ཆུད་སོང་རེད་ཟེར་མགྱོགས་པོ་འདྲ་བྱས། དེ་ནས་ཁུ་བོ་ཆོས་རྗེ་རིན་པོ་ཆེ་དེའི་སྐུ་མདུན་ལ་དེ་ནས་རྗེ་མཉམ་མེད་སྒམ་པོ་པ་གི་ཐུགས་དམ་གྱི་ལྷ་མཆོག་འཁོར་ལོ་བདེ་མཆོག་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་དེ་ནས་དབང་བསྐུར། ལྷག་པར་དུ་ཆོས་སྐྱོང་གྲི་གུག་གཙོ་འཁོར་གསུམ་གྱི་དེའི་དབང་དེ་ཞུ་དུས་དེ་ནས་བླ་མ་དེ་མགོན་པོ་དངོས་སུ་དེ་འདྲ་གི་གཟིགས་སྣང་བྱུང་། དེའི་སྐབས་སུ་འབྲི་གུང་ནས་དེ་ནས་འབྲི་གུང་སྤྱན་སྔ་ཆོས་ཀྱི་རྒྱལ་པོ་འཛམ་གླིང་ཆོས་ཀྱི་རྒྱལ་པོ་ཞུ་ར་བ་ཁོང་དྭགས་ལྷ་སྒམ་པོ་ལ་ཕེབས། ཙཱ་རིར་ཕེབས་ཤོག་ལ། དེ་ནས་ཁོང་རྣམ་པས་བཀའ་གྲོས་གནང་ནས། དེ་ནས་ཁོང་འབུལ་བ་རྟ་མཛོ་ད་དེ་འདྲའི་ལ་སོགས་པ་མང་པོ་ཅིག་ཏུ་བསྣམས་ནས་འབྲི་གུང་གདན་ས་མཐིལ་ལ་སློབ་གཉེར་ལ་དེ་འདྲའི་བརྫངས་གནང་བ་ནང་བཞིན་གྱི་བྱུང་། དེ་སྐབས་སུ་འབྲི་གུང་སྤྱན་སྔ་ཆོས་ཀྱི་རྒྱལ་པོ་ཀྱང་དཔེ་བདག་རྐྱེན་མགོ་འདོན་འོ་དེ་འདྲའི་དཔེ་མི་གནང་རེད། གནང་ནས་དེ་ནས་འབྲི་གུང་སྤྱན་སྔ་ཆོས་ཀྱི་རྒྱལ་པོ་དྲུང་ནས་གསང་སྔགས་ཕྱི་ནང་གི་དབང་གི་བཀའ་བཤད་བཀའ་ལུང་ཁྲིད་དེ་འདྲ་མང་དུ་གསན་པ་མ་ཟད། ཁྱད་པར་དུ་རྗེ་མཉམ་མེད་སྒམ་པོ་པའི་གི་ཆོས་བཞི་ཆོས་བཞི་གི་ལམ་རིམ་ཐེག་ཆེན་བསྟན་འཕེལ་སྙིང་པོ་ཁྱད་ཆོས་དགོངས་གཅིག་ལ་སོགས་པ་ལ་དཔེ་སྦྱངས་པ་ཡག་པོ་མཛད། དེ་ནས་འབྲི་གུང་ལོ་ཙཱ་བ་ནུབ་དཔལ་གྱི་ཡེ་ཤེས་ཀྱི་དྲུང་ནས་སྒྲ་དང་སྙན་ངག་གི་རིག་གནས་ཀྱི་སྐོར་རྒྱུད་བརྟག་པ་གཉིས་པ་རྒྱུད་བླ་མ་སོགས་ད་དེ་འདྲའི་ངེས་དོན་སྟོན་པའི་གཞུང་གི་འགྲེལ་བཤད་མང་པོ་གསན། སྐབས་ཤིག་ལ་དེ་ནས་སྐུ་རིམ་བྱེད་དུས་གཏོར་ཆེན་དེ་ཚོ་ཆག་པ་བརྒྱབ་ནས་སྟ་རེ་ཀྱང་སྲིད་མི་ཐུབ་ཆགས་འདུག་དུས་དེ་ནས་ཁོང་གིས་ཐུགས་དམིགས་ཅིག་གཏད་ཡོང་དུས་སྐད་ཅིག་ལ་རླངས་པ་ཆོ་རེ་བྱུང་དུས་དེ་འབྲི་གུང་ཆོས་རྗེ་ཡིན་ནས་འོ་ད་ངའི་བླ་མའི་དབོན་པོ་འདི་དངོས་གནས་ཕ་གཅིག་ཟིན་པ་འདུག་གསུངས། དེ་འདྲའི་གི་བསྟོད་བསྔགས་དེ་འདྲ་གནང་། དེ་ཚང་མ་ཅིག་ཡ་མཚན་འདྲ་བོ་དེ་འདྲ་བྱུང་། ད་དགུང་ལོ་20བཞེས་པའི་སྐབས་སུ་དེ་ནས་མེ་བྱི་ལོ་རེད་བ། ཕྱི་ལོ་1396ལོ་ལ་ཧོར་ཟླ་དང་པོ་གི་ནང་ལོགས་ལ་དེ་ནས་ཚེས་གཅིག་གི་སྔ་དྲོ་ཆ་རེས་གཟའ་ཟླ་བ་སྐར་མ་བྱ་གཤོག་འཛོམས་པའི་སྐབས་ལ་དེ་ནས་མཁན་པོ་རིག་པའི་གནས་ལྔ་མཁྱེན་པའི་གི་དེ་ནས་འབྲི་གུང་ལོ་ཙཱ་བ་ནུབ་དཔལ་གྱི་ཡེ་ཤེས། འོ་ལས་ཀྱི་སློབ་དཔོན་དེ་འབྲི་གུང་འདུལ་བ་འཛིན་པ་གྲགས་པ་རྒྱལ་མཚན། གསང་སྟོན་པ་ལུང་རྟོགས་ཀྱི་མངའ་བདག་མཚུངས་མེད་སྨན་པ་སྒོམ་ཆེན། གྲིབ་ཚོད་པ་བཀའ་བཞིན་འཛིན་པ་ཤཱཀྱ་རིན་ཆེན། དེ་བས་དགེ་འདུན་དེ་སྤྱན་སྔ་ཆོས་ཀྱི་རྒྱལ་པོ་འབྲི་གུང་ཀུན་སྤངས་ལ་སོགས་པ་དང་དེ་འདྲས་ཀྱི་དང་། དྲུང་དུ་དེ་ནས་དཔོན་རིན་པོ་ཆེ་ཟེར་ཡ་དེ་དང་ལ་ཕྱི་པ་ནམ་མཁའ་རྒྱལ་མཚན་ཁོང་རྣམ་པ་མཉམ་དུ་ཐུབ་པའི་བསྟན་པ་ལ་ཡར་བསྙེན་པར་རྫོགས་ནས། ད་རང་གི་ལུས་ངག་ཡིད་གསུམ་པའི་དགེ་སློང་རང་གི་དངོས་པོ་ལ་དེ་འདྲ་སྒྲུབ་གནང་རེད། ད་དེ་ནས་ཚུར་དྭགས་ལྷ་སྒམ་པོ་ལ་ཕེབས་ནས་དེ་ནས་ཁུ་བོ་གི་སྐུ་མདུན་ལ་ཡང་ཆོས་དང་གདམས་པ་དེ་འདྲ་མང་པོ་ཅིག་གསན་ནས་གསན་བཞག་པ་དེ་ཚོ་འོ་དེ་འདྲ་དཔེ་དེ་འདྲ་དེ་འདྲ་སློབ་སྦྱོང་བྱས་པའི་གཟིགས་ཡག་ཞུ་དུས་ཐུགས་མཉེས་པོ་བྱུང་ནས་ད་ཁྱོད་སྒྲུབ་པ་ཉམས་སུ་མ་བླངས་ན་དེ་ནས་ད་ཐུབ་པ་གཅིག་པ་གི་དགོས་པ་ཡོད་མ་རེད་གསུངས། དེ་འདྲས་གསུངས་འདུག་ད་དེའི་སྐབས་དེ་ན་ཁྲི་ཐུང་གི་ལོ་རྒྱུས་ནང་ལོགས་ལ་དེ་འདྲས་གསུངས་ཡོད་རེད། ད་ཡག་པོ་ཆགས་རྒྱུ་ཆགས་འདུག་དེ་སྒྲུབ་པ་ཉམས་སུ་མ་བླངས་ན་ཆོས་དེ་འདྲས་ཀྱི་ཆོས་ལ་དགོས་པ་ཡོད་མ་རེད། དེ་ཡང་བླ་མ་ལྷ་གཅིག་གདམས་པ་འདི་ཚོ་ཉམས་སུ་ལེན་དགོས་རེད་གསུངས་ནས་དེ་སྐད་དེ་འདྲས་གསུངས་པ་རེད་ཟེར་ཡ་ཡོད་རེད། ད་དེ་སྐད་ཆ་དེ་ཕྱོགས་རིས་སྐད་ཆ་སོང་འདྲ་ཅིག་ཆགས་སོང་རེད་པ། དེ་སྤྱན་སྔ་རིན་པོ་ཆེ་འདྲ་གསུངས་ཨ་ཡོད་བསམ་བསམ་རེད། འབྲི་གུང་ལ་གསན་བསམ་དེ་ཕེབས་བཞག་པ་དེ་གོ་མེད་པ་དེ་དྭགས་པོ་ལྷ་གཅིག་གདམས་པ་དང་འབྲེལ་བ་མེད་དེ། འོ་དེ་ཡིན་དུས་འབྲི་གུང་གི་ཐེག་ཆེན་བསྟན་པའི་སྙིང་པོ་དང་ཁྱད་ཆོས་དགོངས་ཚུལ་དེ་ཚོ་རྗེ་སྒམ་པོ་པའི་དགོངས་པའི་གསལ་བྱེད་མ་ཡིན་པ། དེ་ནས་བརྟག་གཉིས་དང་རྒྱུད་བླ་མ་དེ་ཚོ་དེ་ཕྱག་རྒྱ་ཆེན་པོ་གི་གཞི་ལམ་འབྲས་གསུམ་གྱི་ཁུངས་མ་ཡིན་པ་དེ་ཆགས་འགྲོ་གི་རེད་བ། ད་དེ་འདྲས་གསུངས་ཨ་ཡོད་ན་བསམ་སོང་། ད་ང་ཚོ་རྩོམ་པ་པོ་དེ་འདྲས་ཁ་བསྒྱུར་མང་པོ་ཞེ་པོ་ཅིག་བྱས་འགྲོ་རེད་བ། དེ་ནས་རྗེ་སྤྱན་སྔ་རང་གི་སྐུ་མདུན་ནས་དེ་ནས་གདན་ས་རིན་པོ་ཆེ་རང་ནས་བརྒྱུད་པའི་གི་ད་མདོ་རྒྱུད་བསྟན་བཅོས་ཀྱི་སྙིང་པོ་ངེས་དོན་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གསང་ཆེན་བླ་མེད་ཀྱི་རྫོགས་རིམ་ནཱ་རོ་ཆོས་དྲུག་དེ་ཚོ་གསན། འོ་དེའི་སྐབས་སོ་སོ་ལ་དེ་ནས་ཁོང་ནས་ནས་གོ་བ་ཁྱད་པར་ཅན་དེ་འདྲས་འཁྲུངས། ད་དེ་འདྲས་ཡིན་དུས་ད་སྒྲུབ་པ་ལ་འབད་དགོས་རེད་གསུངས་ནས་དེ་ནས་དྲིན་དྲན་ཕུག་ཏུ་བུ་གུ་འདག་སྦྱར་བྱས་ནས་ལོ་12སྐུ་མཚམས་ལ་བཞུགས་འདུག་འོ་སྐུ་མཚམས་ལ་བཞུགས་ནས་དེ་བརྟག་གཉིས་ནས་གསུངས་པ་ནང་བཞིན་ཆུ་བོའི་རྒྱུན་ནི་རབ་འབབ་དང་། མ་མོའི་རྩེ་མོ་རབ་འབྱིན་དང་། རྟག་ཏུ་དེ་ཉིད་རྣལ་འབྱོར་པས། རྒྱུན་མི་འཆད་པར་མཉམ་པར་བཞག་གསུངས་པ་ནང་བཞིན་དེ་ཕྱག་རྒྱ་ཆེན་པོ་མཉམ་བཞག་ཆུ་བོའི་རྒྱུན་ནང་བཞིན་བསྐྱངས་དུས་དེ་གནས་ལུགས་སྣང་བ་ཕྱི་ལ་མ་ལུས་སེམས་ཉིད་ནང་དུ་མ་ལུས་པ་སྣང་སྟོང་དབྱེར་མེད་ཀྱི་སྒྲོ་འདོགས་ཆོད་པ་རེད། དེ་བྲག་ལ་ཕྱག་མཛུབ་ཀྱི་ཡང་ཕུག་པ་ཕུག་ཐུབ་པ། མཁྱེན་བརྩེ་ཤེས་ཀྱི་དཀྱིལ་འཁོར་དེ་ཚོ་ཞལ་གཟིགས་པའི་སྐྱེ་བ་སྔོན་མ་དེ་ཚོ་དྲན་པ། འོ་དེ་འདྲས་ཀྱི་གཟིགས་སྣང་མང་པོ་ཞེ་པོ་ཅིག་དེ་འདྲས་བྱུང་རེད་ཟེར་དེ་འདྲས་ཡོང་གི་འདུག་ད་སྤྱན་སྔ་རིན་པོ་ཆེ་ཁོང་སྐུ་ན་བགྲེས་སོང་དུས་ད་གདན་སའི་ཁུར་དགོས་ཀྱི་རེད་གསུངས་ཏེ་བཀའ་སློབ་གནང་དུས་དེ་ནས་སྐུ་མཚམས་གྲོལ་ནས་དགུང་ལོ་32བཞེས་པའི་སྐབས་དེ་ནས་ཆུ་རྟ་འོ་སྤྱི་ལོ་1402ཀྱི་ལོ་ལ་རྗེ་སྒམ་པོ་པའི་གི་ངེས་དོན་ཆོས་ཀྱི་ཁྲི་ལ་ཕེབས། ད་དེའི་སྐབས་སུ་དྭགས་ལྷ་སྒམ་པོ་གི་རི་མཐིལ་གཉིས་ཟེར་བ་རི་ཟེར་ན་རི་ཁྲོད་ཀྱི་ངོ་བོ་རེད། མཐིལ་ཟེར་དུས་སྒམ་པོ་སྟེང་རེད་བ། འོ་དགེ་འདུན་པའི་སྟོང་ཕྲག་བརྒལ་བ་ལ་དེ་ནས་རྗེ་མཉམ་མེད་པ་སྒམ་པོ་པའི་གི་དགོངས་པ་རང་དེ་འཛིན་སྐྱོང་སྤེལ་དགོས་པ་ཞེས་པའི་གི་དེ་ནས་དཔེ་ཁྲིམས་འདྲ་བོ་ཟེར་བ་རེད། བསླབ་བྱ་ཟེར་ན་རེད། དེ་འདྲའི་དཔེ་ཁྱབ་བསྒྲགས་འདྲ་བོ་གནང་། དོ་དམ་འདྲ་བོ་གནང་བྱས་ཡོང་དུས་དཔེ་ནམ་མཁའ་གཡའ་དག་པ་ལ་མེ་ཏོག་གི་ཆར་བབས་པ་དེ་ནི་ངོ་མཚར་བྱུང་བ་རེད། དེ་འདྲས་ཀྱི་ངོ་མཚར་ཆེན་པོ་རེད། ད་སྡེ་དགོན་སོ་སོ་ནས་ཀྱང་ཁོང་ལ་དཔེ་འོ་ཕྲན་བུ་རེད། དེ་འདྲས་ཀྱི་དགའ་སྟོན་ལ་ཡང་དེ་འདྲས་མང་པོ་ཅིག་མཆོད་པ་ཕུལ་བ་རེད། འོ་དེ་འདྲས་ཡོང་གི་འདུག་དེའི་སྐབས་སུ་དེ་ནི་རིམ་པས་རིམ་པས་ཀྱི་ད་ད་ལྟ་ཁུ་བོ་ཆོས་ཀྱི་རྒྱལ་པོ་དེ་ཡང་དགོངས་པ་རྫོགས་སོང་རེད། དགོངས་རྫོགས་དེ་ཚོ་ཆ་ཚང་། ད་དེ་ནས་སྐབས་དེ་དུས་གཡས་གཡོན་ནས་བྱས་ནས་ཞལ་ཤག་ལ་རྟེན་གསུམ་འབུལ་ཡ་ཕུལ་ཡ་ཆོས་ཀྱི་བླ་ཆེན་ལ་དེ་ནས་བསྔོ་རྟེན་འབུལ་ཡ་ལུགས་སྲོལ་འདུག་འོ་དེ་འདྲས་ཀྱི་ཐོག་ནས་བཀའ་དྲིན་བསྐྱངས། དེ་ནས་ནང་རྟེན་ལ་གསེར་གྱི་རི་བོ་འགྱིང་བ་འདྲ་བའི་གི་ཐུབ་དབང་བཀྲ་ཤིས་འོད་འབར། འོ་དེ་ནས་ཟེར་མའི་སྐུ་འདྲ་ཟེར་དེ་འདྲས་བཞེངས་ཡ་ལུགས་སྲོལ་ཡོད་རེད་བ། དེ་ཚོ་བཞེངས། ཕྱི་རྟེན་ལ་དེ་ནས་བཀའ་ནས་འོང་མ། འོ་དེ་ནས་ཅིག་ཡང་མཆོད་ཁང་རྙིང་མའི་ནང་ལོགས་ལ་ཐུབ་དབང་དང་གནས་བརྟན་16་རྒྱལ་ཆེན་དང་བཅས་པ་དེ་འདྲས་སྒོམ་ཆེན་གྱི་མངོན་མཁྱེན་སྟེང་ཁང་དེ་ཚོ་དཔེ་གསར་དུ་ཡང་བསྐྱར་རྩིག་སྐྱོར་བརྒྱབ་བྱས། ད་དེ་ཚོ་དཔེ་ཡག་ཐག་ཆོད་ཅིག་བཟོས་ནས་དེ་སྒོམ་སྡེ་གསེར་ཁང་དུ་གྲགས་ཀྱི་ཡོད་པ་ཅིག་དཔེ་རྫིག་པོ་ཞེ་པོ་ཅིག་བཟོས་ནས། ད་རིགས་ལོག་གི་སྔགས་པ་གི་གྲྭ་ཚང་དེ་ཚོ་རྒྱུད་ཀྱི་ཕྱག་ལེན་དེ་ཚོ་བཙུགས། བསླབ་བྱ་བཙུགས་ནས་རིམ་གཉིས་ཀྱི་ཐད་ལ་འཆད་ཉན་ཡོང་མཁན་ཆ་ཚང་པོ། འོ་ད་དེ་འདྲས་བཙུགས། དེ་ནས་སྒམ་པོ་རྒྱབ་ཀྱི་མཚོ་མཎྜལ་ནག་པོའི་འགྲམ་ལ་རི་ཁ་སང་ཞུས་ཡིན་པ་དེ་ན་རི་ཁྲོད་ཡོད་རེད། དེ་ལ་ཐུགས་མཛོད་ཀྱི་རྒྱུན་དེ་འདྲས་བཙུགས་ནས་དཔེ་སྒྲུབ་ཁང་ཤུལ་མང་པོ་ཡོད་རེད། མཚོ་མཎྜལ་ནག་པོ་གི་བྱང་ངོས་དེ་ནས་དཔེ་གཡམ་ཆི་དེ་ཡར་སྒང་དེ་ནས་བྱས་དེ་ནས་མར་རིམ་པས་རིམ་པས་གཡམ་ཆི་མང་ཐག་ཆོད་ཡོད་རེད། ད་དེ་ཚོ་རི་ཁྲོད་རེད་བ། ད་དེ་ཚོ་ལ་ཐུག་པའི་ཚུལ་ཐུག་པ་རྒྱུན་དུ་འཐུང་ཡག་བཙུགས་ཤིང་ཚུལ་ཁང་། ཚུལ་ཁང་གི་ཤུལ་དེ་མཚོ་མཎྜལ་ནག་པོ་དེའི་ཤར་གྱི་དེ་སྣ་དེ་ན་ཏག་ཏག་ཡོད་རེད། མཚོ་འགྲམ་དེ་སྤང་གི་སྒང་དེ་ན་འོ་དེ་སྐབས་དེ་དུས་བརྩིགས་པ་རེད། དེ་དཔེ་རྒྱུན་དུ་དེ་འདྲ་ཆོས་ཀྱི་འཁོར་ལོ་དེ་འདྲའི་བསྐོར་ནས་དེ་སློབ་མ་དེ་ཚོ་ཚང་མ་ཡིན་ན་ཡང་རྒྱུད་ཚོད་མཐོན་པོ་དེ་འདྲ་ཆགས་ནས། ད་སྐབས་གཅིག་ལ་ཁོང་དེའི་ནུབ་མོའི་སྒང་ཅིག་བཞུགས་བསྡད་པའི་སྐབས་སུ་དེ་དཔེ་དེ་ཐོག་བརྒྱབ་བྱས་ཐོག་ཤུགས་ཆེན་པོ་དེ་འདྲ་བརྒྱབ་ཡོང་ན་དེ་སྐུ་པང་དེ་དཔེ་ཐུག་དེ་ཚོ་དཔེ་ཟག་ཡོང་རེད། དེ་མི་མ་ཡིན་གདུག་པ་ཅན་གྱི་གནས་དེ་རུ་ཕར་འཕངས་ནས། འོ་དེ་དེ་ཉིད་དམ་ལ་ཐོགས་སོང་དུས་ད་དཔེ་མཐུ་ནུས་ཆེན་པོ་རེད་ཟེར་ཡ་དེ་འདྲ་བྱུང་རེད། ད་ནུབ་གཅིག་རྨི་ལམ་ལ་དེ་ནས་ཁོང་ན་བཟའ་དཀར་པོ་ཅིག་བཞེས་དར་འཕན་ཅིག་བསྣམས་ནས་མི་ནག་པོ་ཅིག་དང་དེ་གྱེན་དུ་བང་འགྲན་དུས་ཁོང་མགྱོགས་དེ་གི་རྨི་ལྟས་དེ་རྟེན་འབྲེལ་གྱི་དེ་ནས་ར་སྨད་ནས་དེ་ནས་མཁན་པོ་ཞང་ཞེས་པ་ཅིག་གིས་བསྐུལ་ནས་ཁོ་ཚོ་དཔེ་དེ་གླིང་ངུ་བ་དང་དཔེ་ཁམས་ཀྱི་ཐོག་བྱས། དེའི་རྐྱེན་གྱིས་མི་འགའ་རེ་ཅིག་ཡང་དཔེ་སྲོག་ཤོར་བ། འོ་ད་དེ་འདྲས་བྱུང་། དེའི་སྐབས་སུ་མཁན་པོ་ཞང་བྱ་བ་དེ་ལ་དེ་ནས་གླང་ཐབས་13་གྱི་དེ་འདྲས་ཀྱི་བདག་པོ་དེ་གིས་བརླག་པར་འཛིན་ནས་ད་མཐུ་རྒྱབ་རེས་བྱེད་རྒྱུ་ཁེལ་ནས། ད་འདིའི་སྐབས་སུ་ལོ་རྒྱུས་ཐོག་མའི་ནང་ལོགས་བྱས་ན་མཐུ་རྒྱབ་ཡག་གི་ད་མགོ་འདྲ་བོ་དེ་ནས་བཙུགས་ཡོང་བར་སྐབས་དེ་དུས་ནས་དེ་བར་འོ་དེ་འདྲས་མཐུ་རྒྱབ་དེ་རྒྱབ་དུས་དེ་ནས་རྩེད་ཐང་རེ་དང་གླིང་སྨད་ཀྱི་དེ་ཚོ་ཚང་མ་དེ་ནས་ཚུར་ཁོང་གི་ཞབས་འོག་ལ་ཆུད་རེད། ད་དེའི་སྐབས་སུ་ལུགས་གཉིས་ཀའི་མཐུ་སྟོབས་ལ་དེ་ནས་དྭགས་པོ་ལུང་པའི་ནང་ལོགས་ལ་དེ་ནས་ཡང་འགྲན་ཟླ་མེད་པ་ཆགས་པ། འོ་ད་དེ་འདྲས་ཅིག་རེད་འདུག་དེ་ནས་རྗེ་གོང་མ་དེ་ཚོ་གི་དུས་མཆོད་རེད། དེ་ཚོ་ཡང་དཔེ་ཡར་ཡར་བཏང་། དེ་ནས་རྗེ་སྒམ་པོ་པའི་གི་རིང་ལུགས་ད་སྒྲུབ་བརྒྱུད་ཀྱི་སྒྲུབ་ཚུགས་དེ་ཚོ་དཔེ་གཞི་བཟོ་དེ་ཚོ་མ་ཉམས་པ་བསྐྱངས། འོ་འདྲེ་ཐོག་ཐམས་ཅད་ལ་དཔེ་ཅིག་བྱང་ཆུབ་ལ་འགོད་པའི་ས་བོན་དེ་ཚོ་ཡར་བཏབ། འོ་དེ་བྱས་ད་དེ་རྗེ་འདི་ལ་ཆ་མཚོན་ན་མཁས་པའི་གི་ཚུལ། བཙུན་པ་གི་ཚུལ། གྲུབ་པ་གི་རྟགས་གང་གི་ཆ་ནས་ཀྱང་དེ་ནས་དྭགས་བརྒྱུད་ཡིད་བཞིན་ནོར་བུའི་ནང་ལོགས་ལ་དམིགས་བསལ་འདྲ་བོ་གང་ཟག་འབུར་ཐོན་འདྲ་བོ་གཅིག་ཆགས་རེད། ད་དེའི་སྐབས་སུ་དཔེ་ཡང་དེ་ང་ཚོ་བོད་ཀྱི་ཆོས་པ་འདི་ཚོ་ཕྲག་དོག་བྱས་ནས་དུག་ཕུལ་ཡག་ཕྱག་ལེན་དེ་ཞེ་པོ་ཅིག་ཡོད་རེད་བ། དེ་སྐབས་སུ་ཡང་ཁོང་ལ་དེ་འདྲའི་དུག་ཕུལ་ཡོང་ནས་ད་སྐྱེས་ཆེན་དམ་པ་མང་པོ་ཞིག་ལ་དུག་ཕུལ་སོང་། དུག་ཕུལ་མཁན་ཚང་མ་ཆོས་པ་རེད། ད་དེ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་དེ་བོད་ཀྱི་ཆོས་པ་གི་ལས་སྟངས་ཐབས་སྡུག་པོ་འདྲ་བོ་ཅིག་རེད་བ། འོ་དེ་འདྲ་མང་ཐག་ཆོད་ཡོང་གི་འདུག་བ། ད་སྔར་ནས་ད་བར་དུ་བླ་མ་སྐྱེས་ཆེན་དམ་པ་མང་པོ་ཞིག་ཞལ་བཞེས་ཀྱིས་དེ་ནས་དུག་ཕུལ་ནས་གྲོངས་སོང་རེད་ཟེར་བ། ད་ཁོང་ལ་དེ་འདྲ་བྱས་ནས་དེ་ནས་དགུང་ལོ་53་བཞེས་པ་རབ་བྱུང་བདུན་པ་གི་ཆུ་ཡོས་ལོ་ལ། དེ་ནས་སྤྱི་ལོ་1123་ལོ་ལ། འོ་དེ་ནས་དགོངས་པ་རྫོགས་སོང་རེད། ད་དེའི་སྐབས་སུ་རྗེ་ང་རིན་པོ་ཆེ་ནི་སྐུ་ན་ཕྲ་བོ་རེད། དེ་ཡིན་དུས་དེ་ནས་མཁན་ཆེན་བློ་གྲོས་རྒྱལ་མཚན་དང་གྲུབ་ཆེན་རིན་ཆེན་རྡོ་རྗེ་ཁོང་རྣམ་པས་འགན་ཁུར་ནས་དེ་ནས་ཅིག་ད་ཞུགས་འབུལ་ཞུ་ཡ་རེད། དེ་ཚོ་བྱེད་རྗེས་འཇུག་བྱེད་ཡ་རེད། འོ་ད་དེ་ཚོ་ཚང་མ་ཁོང་རྣམ་པས་མཛད་ནས་སྐུ་གདུང་ཕལ་ཆེ་བ་རིང་བསྲེལ་གྱུར་སོང་དུས། ཁྱད་པར་དུ་གཤིན་རྗེ་གཤེད་དམར་ལྷན་སྐྱེས་ཀྱི་སྐུ་གསལ་བར་བྱོན་པ་འདི་དེ་བླ་མ་ལྷ་ཁང་གི་ནང་རྟེན་དུ་བཞུགས། དེ་ནང་རྟེན་ལ་ཐུབ་བསྟན་སྐུ་ཞིག་ཐུབ་པའི་སྐུ་མང་པོ་བཞེངས་ཡ་ལུགས་སྲོལ་འདུག་བ། རིམ་པས་ཐུབ་བསྟན་ད་དཔེ་བླ་མ་ནཱ་རོ་མ་ཅག་གི་སྟོན་པ་སྐུ་མང་པོ་ཅིག་བཞེངས་ཏེ་ལུགས་སྲོལ་འདུག་དམིགས་བསལ་འདྲ་ཅིག་རེད་འདུག་བ། འོ་དེ་ཀ་ནས་བཞེངས་ཡ་དང་དེ་ཚོ་རེད། ད་དེ་ཚོ་ལ་སློབ་མ་རིགས་མང་པོ་ཅིག་བྱུང་རེད། དེ་ཡིག་ཆ་འཁོད་མི་འདུག་བ། དེ་མེད་སོང་དུས་དེ་ནས་ཞེ་དྲག་ཞེ་དྲག་ལབ་ཡ་མེད་རེད། ད་ནི་ད་ཁོང་གིས་བསྟན་བཅོས་བརྩམས་བཞག་པ་དེ་ལ་དེ་ནི་བྱིན་རླབས་བླ་མའི་བབས་པ་ཁྱད་ཆོས་རང་གྲོལ་སྙན་བརྒྱུད་མ་ཟེར་དེབ་10་ལྷག་ཙམ་ཅིག་དང་ཟབ་ལམ་ནཱ་རོ་ཆོས་དྲུག་གི་ཁྲིད་བསྡུས་པ་དེབ་23་ཅིག་ཡོད་རེད་ཟེར། འོ་དེ་འདྲས་ཅིག་ཡིག་ཆ་ཁ་ཤས་ཁ་ཤས་ན་ཡོང་གི་འདུག་འདི་ད་ད་ལྟ་དཔེ་ཆ་དེ་མཇལ་ཡ་མི་འདུག་ད་རྩད་ཞིབ་འདྲ་བཏང་དགོས་ཡ་རེད། ད་འདི་དེའི་སྐབས་སུ་ཆོས་རྗེ་རབ་འབྱོར་སེང་གེ་ཟེར་ཡ་དེ་ཡང་ཁོང་རྣམ་གཉིས་ཕ་སློབ་ཚུ་སློབ་འདྲ་བོ་ཡིན་བསྡད་མཁན། འོ་དེ་འདྲ་ཞིག་རེད་འདུག་དེ་དཔལ་ལྡན་བླ་མ་དམ་པ་ཆོས་རྗེ་རབ་འབྱོར་སེང་གེའི་ཞལ་སྔ་ནས་ཀྱི་རྣམ་ཐར་ཟེར་ཡ་ཞིག་ངས་མཇལ་སོང་། དེའི་ནང་ལོགས་ལ་དེ་ནས་དེ་འཁོད་བསྡད་ཀྱི་འདུག་དྭགས་ཀོང་ཕྱོགས་སུ་གཞན་ལ་ཕན་པའི་ཕྱིར། གྲུབ་ཆེན་ཆོས་ཀྱི་དབང་ཕྱུག་ཞེས་བྱའི་སྐུ། ད་ལ་སྒམ་པོ་པའི་རིགས་ཀྱི་དབང་དང་གདན་སར་དབང་བསྐུར་བའི་སྤྱན་སྔར་ཆོས་ཀྱི་དབང་ཕྱུག་ཅེས་པ་ལ་ཟབ་ཆོས་མང་དུ་གསན་ཏེ་དེ་ཉིད་ལ་དམ་པའི་ཆོས་ཀྱི་རྣམ་གྲངས་མང་པོ་གནང་། དབོན་པོ་རབ་བྱུང་བསྙེན་པར་རྫོགས་པ་དང་དགེ་འདུན་ཀུན་གྱི་མཆོག་ཏུ་མོས་པར་གྱུར་ཟེར་ཅིག་ད་དེའི་སྐབས་སུ་མཁན་ཆེན་བློ་གྲོས་རྒྱལ་མཚན་ཟེར་ཡ་དེ་དཔེ་ད་ལ་སྒམ་པོ་མཁན་རབས་ཁྲོད་དུ་ཡང་མཁན་ཆེན་ཞེས་པའི་གི་ད་མཚན་མཁན་ཡོང་མཁན། ད་འདུལ་བའི་བསྟན་པ་ལ་བཀའ་དྲིན་ཆེན་པོ། མདོ་སྔགས་ཀྱི་དབང་ལུང་ཁྲིད་གསུམ་ད་དེ་འདྲ་འཆད་ཉན་ལ་བཀའ་དྲིན་ཆེན་པོ་ཞིག་རེད་འདུག་སྟེ། དེ་ནས་རྣམ་ཐར་ཞིབ་ཆ་འཁོད་བསྡད་པ་དེ་འདྲ་རྩ་བ་ནས་མི་འདུག་ད་འདིའི་སྐབས་སུ་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་དེ་ང་ཚོས་ཤེས་དགོས་ཡ་གཅིག་ལ། ད་ལ་སྒམ་པོ་གི་ཆོས་རྗེ་དེ་ཚོ་གདན་ས་བསྐོ་ཡོང་དུས་བསྐོ་བཞག་དེ་གཙོ་བོ་འདྲ་བོ་ཅིག་འབྲི་གུང་ནས་བྱེད་བཞིན་ཡོད་པ་དེ་འདྲ་ཅིག་རེད་འདུག་དེ་རི་བོ་ཆེ་དཔོན་ཚང་ཚེ་དབང་རྒྱལ་གྱིས་བརྩམས་བཞག་པ་ད་ར་རུ་ཆོས་འབྱུང་ཟེར་བ། ཁོང་གི་བརྩམས་སའི་ས་ཆ་ནི་ར་རུ་ཆོས་འབྱུང་། ཡུལ་ལྗོངས་གཅིག་གི་ཆ་ནས་དེ་ལྷོ་རོང་ཡིན་དུས་ལྷོ་རོང་ཆོས་འབྱུང་། ད་བཀའ་བརྒྱུད་ཀྱི་ཆོས་འབྱུང་རྒྱས་ཤོས་རེད། འོ་ད་དེ་གི་ ད་ལྟ་གངས་ཅན་རིང་ཚོགས་ཀྱིས་པར་བརྒྱབ་བཞག་པའི་དེ་དཔེ་ཚོགས་ནང་ལ་ཡོད་པའི་གི་ཤོག་ངོས་དེ་ནས་425་གི་ནང་ལོགས་ལ་དྭགས་པོ་འདུལ་འཛིན་དེ་རྗེ་སྒམ་པོ་པའི་གདན་ས་མཛད་རེད། འབྲི་གུང་པར་གཏོགས་ནས་དེ་ནས་གདན་ས་ཡང་ཕྱག་ཏུ་ཕུལ་བཞག་རེད། འོ་དེ་ནས་ད་ལྟའི་བར་དུ་སྒམ་པོ་གདན་ས་འབྲི་གུང་པས་བསྐོ་དགོས་པའི་རྒྱུ་མཚན་དེ་ནས་བྱུང་བ་རེད་གསུངས་འདུག་འདུལ་འཛིན་གྱིས་རྗེ་སྒམ་པོ་དེ་འཇིག་རྟེན་མགོན་པོར་ཕུལ་བར་དེ་ནས་བྱུང་བ་རེད་ཟེར་དུས་དེ་དུས་ཡུན་རིང་པོ་ནས་འབྲི་གུང་བསྐོ་བཞག་གནང་སྲོལ་ཡོད་པ་འདྲ། དེ་ནས་འབྲི་གུང་གི་ད་སྐབས་དེ་དུས་ཀྱི་སྤྱན་སྔ་དོན་གྲུབ་ཆོས་ཀྱི་རྒྱལ་པོ་དེ་ཤིང་ཕག་གི་ལོ། སྤྱི་ལོ་1300་དེ་རེད་འདུག་བ། 95འི་ལོ་ལ་འབྲི་གུང་གི་ཁྲིར་ཕེབས་རེད། དེ་ནས་ཁོང་དྭགས་ལྷ་སྒམ་པོར་བཞུགས་ནས་དེ་ཆོས་རྗེར་བསྐོ་བཞག་གནང་བ་རེད་ཟེར་འདྲ་ཡོང་གི་འདུག་དེ་འབྲི་གུང་གདན་རབས་17པ་རྒྱལ་དབང་ཀུན་དགའ་རིན་ཆེན་མཛད་པའི་རྣམ་ཐར་ནང་འོ་དེ་འདྲས་གསལ་ཡོང་གི་འདུག་གོང་མའི་གདན་ས་ཆེན་པོ་རྣམས་བསྲེགས་པ། དེ་ནས་དཔའ་བོ་དང་རྣལ་འབྱོར་མའི་ཚོགས་ལ་དགའ་སྟོན་ཞུས་པ། མཐའ་འཁོབ་སེམས་ཅན་མ་རུངས་འདུལ་བའི་སླད་དུ་དེ་ནས་སྒར་ཆེན་ལྷོ་ཕྱོགས་སུ་ཕེབས་པའི་ཐོག་མར་དྭགས་ལྷ་སྒམ་པོ་གནས་སུ་བྱོན་དུས་ཞལ་ངོ་རྣམས་ཀྱིས་ཐོག་དྲངས་དགེ་འདུན་རྣམས་ལ་ཡིད་དགའ་བ་དཔལ་གྱི་བསམ་གྱིས་མི་ཁྱབ་པར་གྱུར་པ་རེད། ཆས་བཟང་པོ་ལྡན་པའི་དགེ་འདུན་རྣམས་ཀྱིས་དར་གྱི་མདའ་མདའ་དང་རོལ་མོའི་ཚོགས་དུ་མ་དང་བཅས་པའི་སེར་ཕྲེང་གིས་དེ་ནས་དཔལ་གདུགས་གུར་སྔགས་པའི་གི་དེ་ནས་ཕྲེང་བ་གི་ཞབས་ལ་འབེབས་མ་འདུག་དེ་སྐུ་འདྲ་རིན་པོ་ཆེ་མདུན་ལ་གསེར་ཆབ་དང་ན་བཟའ་བླ་བྲེ་ཕུལ་ནས་མཆོད་པའི་སྤྲིན་བཟང་བཏང་། དགེ་འདུན་ཐམས་ཅད་ལ་འཇིགས་ཆེན་སོགས་ཀྱི་ཆོས་དང་ཟང་ཟིང་གི་ལོངས་སྤྱོད་དུ་མས་ཚིམ་པར་མཛད་པ་རེད། ལྷ་རྣམས་ཀྱི་བཀའ་བརྒྱུད་དེ་ནི་ངོ་མཚར་གྱི་ཆར་བབས་པ་རེད། དེ་སྐྱེ་བོ་ཐམས་ཅད་ཀྱང་དལ་འབྱོར་གྱི་སྡོང་ཕུང་ལ་མངོན་མཐོ་ངེས་ལེགས་ཀྱི་མེ་ཏོག་དང་འབྲས་བུར་བཅས་པ། འོ་དེ་འདྲ་མཛེས་པར་མཛད་ནས་ཆོས་རྗེ་གཉིས་ལ་ཡང་ཀུ་ཤ་ཡང་གྲགས་ཟེར་འདུག་བ། ཀུ་ཤ་ཡང་གྲགས་ཟེར། ད་དེ་ཀུ་ཤ་གྲགས་ཟེར་ཆོས་རྗེ་དེ་སྒམ་པོ་སྤྱན་སྔ་ཆོས་ཀྱི་དབང་ཕྱུག་རིན་པོ་ཆེ་འདི་ཆགས་བསྡད་ཡོད་རེད་བ། ད་འདིའི་སྐབས་སུ་དེ་ནས་དེ་བཞིན་གཤེགས་པའི་གི་སློབ་མ་དམར་གསོད་གཏོང་མཁན་གྱི་ད་ཟུར་མང་ལ་སོགས་པ་དེ་འདྲ་ཕྱག་བཏབ་ནས་ད་ཟུར་མང་བཀའ་བརྒྱུད་ཟེར་ཏེ་ད་དར་འཕེལ་གྱི་འགོ་ཚུགས་སོང་། དེ་ནས་ལྷག་པར་དུ་ཤེས་དགོས་ཡ་གཅིག་ལ་དེ་ནས་ལྡོང་སྒམ་པོ་པ་ཆོས་ཀྱི་རྒྱལ་མཚན་ཟེར་ཡ་ཅིག་བྱུང་བ་རེད། ད་དེ་ལྡོང་ངམ་པ་ཤཱཀྱ་ནམ་མཁའ་རྒྱལ་མཚན་གྱི་འོ་སྲས་སུ་འཁྲུངས་སོང་པ། ལྡོང་ངམ་པ་ད་ལྟ་ངམ་ཆུ་རྒྱུད་ལ་ཡོད་རེད་པ། འོ་དེ་རེད། ངམ་པ་ཤཱཀྱ་ནམ་མཁའ་རྒྱལ་མཚན་ཟེར་ཡ་ཅིག་ད་དེའི་སྲས་སུ་འཁྲུངས་སོང་པ། ད་དེ་འདྲས་ཅིག་རེད། ད་ཁོང་པས་བླ་མ་མང་པོ་ཞིག་བསྟེན། ག་ས་ག་ལ་སྒྲུབ་པ་མཛད། བཀའ་མ་ལ་ལོ་དྲུག་ལྷ་སྟེང་ལ་ལོ་བཞི། དེ་ནས་བཀའ་བརྒྱུད་ཀྱི་སྒྲུབ་གནས་རྫོགས་པ་དྭགས་ལྷ་སྒམ་པོ་ལ་བྱོན་ནས་ལ་ཕྱི་བའི་ནམ་མཁའ་རྒྱལ་མཚན་བསྟེན་ནས་སྒམ་པོར་ལོ་དྲུག་སྒྲུབ་པ་མཛད། དེ་ནས་དྭགས་པོ་གྲང་གྲང་དང་ཙ་རི་ལ་ལོ་26སྐུ་མཚམས་བསྟེན་ནས་དྭགས་ལྷ་སྒམ་པོ་དགོན་པའི་མཁན་པོ་ཡང་ལོ་མང་པོ་མཁན་པོ་ལོ་མང་པོ་བྱེད་དུས་དེ་མཚན་ལ་ཡང་སྤྱན་སྔ་སྒམ་པོ་པ། འོ་དེ་སྒམ་པོ་པ་ཐོགས་རེད། དེ་ཡོང་དགོས་པ་རེད། ད་ཐེངས་ཡིག་ཚང་གཞན་དག་ནང་ལ་དཔེ་ཤུགས་ཆེན་པོ་འདུག་འདུག་གི་ཡོད་རེད། དེ་ཡན་ཆད་མི་གཉིས་ཡང་ཤེས་དགོས་ཡ་ཅིག་རེད་འདུག་དེ་ནས་ཁོང་གིས་ཙ་རི་གསར་མ་བཀྲ་ཤིས་ལྗོངས་ཀྱི་གནས་སྐོར་དེ་ཚོ་བྱས། འོ་དེ་ནས་ཙ་རི་སྒང་ལ་དགུན་ལོ་སར་སྒང་ལ་དཔོན་སློབ་13གྱི་རེ་འབོད་ཀྱི་ཆོས་ར་དེ་ཚོ་མཛད་ནས་ད་དཔེ་རྩ་རླུང་རང་དབང་ཐོབ་པའི་རྣལ་འབྱོར་བ་ཆེན་པོ་ཅིག་རེད། འོ་ད་དེ་འདྲ་ཡོད་རེད། དེ་ནས་ཕྱིས་སུ་ཁོང་མར་ཕ་ཡུལ་ལ་ཕེབས་ནས་འོ་དེ་འདྲ་གི་ཕ་ཡུལ་ལ་ཕར་མཛད་འཕྲིན་འདྲ་བོ་བསྐྱངས་ནས། ངམ་ཆུ་རྒྱུད་ལ། འོ་དེ་རེད། དེར་ཀརྨ་པ་མཐོང་བ་མཐོང་ལྡན་ཁམས་སུ་ཕེབས་དུས་དེ་ཁོང་རྣམ་པ་མཇལ་འཕྲད་གནང་ནས་ད་དེ་འདྲ་ཡོད་རེད། དེ་ཁོང་གིས་དེ་ནས་ཀརྨ་པ་ལ་དྭགས་པོ་ཆོས་བཞི་རྩ་ཁྲིད་ཀྱི་ལུང་རྒྱུན་དཀོན་པོ་མང་པོ་དེ་འདྲས་གནང་། ཕར་ཚུར་བཀའ་ཆོས་མང་པོ་གསན་སོང་དུས་གསན་ཡོད་པ་དེ་དེ་བཞིན་གཤེགས་པའི་རྣམ་ཐར་ན་ཡོང་གི་ཡོད་རེད། མཐོང་བ་མཐོང་ལྡན་གྱི་གསུང་འབུམ་ནང་ལོགས་ལ་དེ་ནས་རྣམ་ཐར་ལ་སྒམ་པོ་པར་གསུངས་པ་གསན་དུས་སྒམ་པོ་ཆོས་ཀྱི་རྒྱལ་མཚན་ལ་གསུངས་པའི་བཀའ་བརྒྱུད་བསྟོད་པ་གསན་འགྲོ། སྒམ་པོ་པ་ཆོས་ཀྱི་རྒྱལ་མཚན་ལ་གདམས་པ། འོ་སྒམ་པོ་པ་ལ་སེང་གེ་རྫོང་དུ་གསུངས་པ། ཡང་སྒམ་པོ་པ་ལ་རྩ། ཡང་སྒམ་པོ་པ་བོད་ནས་དྭགས་ལྷ་སྒམ་པོར་གསུངས་པ། སྒམ་པོ་པ་ཆོས་ཀྱི་རྒྱལ་མཚན་བསྐུལ་ནས། འོ་དེ་སྒམ་པོ་རི་ལ་གདམས་པ་ཟེར་ཡ་ཐོན་དུ་ཡོད། ད་འདི་སྤྱན་སྔ་ཆོས་ཀྱི་རྒྱལ་མཚན་མ་རེད། ད་ད་ལྟ་འདི་རེད། ལྡོང་སྒམ་པོ་པ་དེ་རེད། འོ་དེ་རེད། ད་དེ་ནས་ཁོང་མར་ཕ་ཡུལ་ལ་ཕེབས་ནས་ད་ངམ་ཆུའི་རྒྱུད་དང་དེ་ཚོ་ལ་མཛད་རེ་བ་ཆེ་དང་ད་དེ་འདྲ་ལ་མཛད་འཕྲིན་བྱུང་། མར་རྒྱ་ནག་དང་འབྲེལ་བ་བྱུང་། ག་ས་ག་ལ་འབྲེལ་བ་བྱུང་ནས་དཔེ་མཛད་འཕྲིན་ཆེ་ཐག་ཆོད་ཅིག་དེ་ཁོང་དང་རི་བོ་ཆེ་གི་ཆོས་རྗེ་མི་གཡོ་མགོན་པོ་དེ་ཚོ་དང་འབྲེལ་བ་ཆེ་ཐག་ཆོད་རེད། དེ་འདི་དེ་མི་གཡོ་བའི་གསུང་འབུམ་ནང་ལོགས་རེད། ལྡོང་སྒམ་པོ་པ་དང་ཞུ་ལན་ཟེར་ཡ་འདྲ་བ། འོ་ད་དེ་འདྲས་དཔེ་ཕྱོགས་གང་ཅིའི་ཐོག་ནས་ངམ་ཆུའི་རྒྱུད་ལ་མཛད་འཕྲིན་ཆེན་པོ། ས་ཁང་སྡེ་བ་ཟེར་བ་ཕྱིས་སུ་ད་འོ་དེ་ཚོ་ལ་དཔེ་མཛད་འཕྲིན་ཆེན་པོ་བྱུང་བ་རེད། ད་དེ་ས་ཁང་སྡེ་བ་ལ་དཔེ་བྱུང་བསྡད་པའི་སྐབས་སུ་དེ་ནི་དེ་ཀརྨ་པའི་སྒར་རེད། སྒམ་པོའི་སྒར་རེད་ཟེར་དགོས་ཡ་འདྲ་བོ། དེ་དཔེ་གཉིས་ཀ་དཔེ་སྟོབས་ཆེན་པོ་དེ་འདྲ་སྒར་དེ་འདྲ་བསྒྲིགས་ནས་ཕེབས་བསྡད་པ་བྱུང་འདུག་ད་དེ་ནས་དེང་སང་ཡིན་ན་ཡང་ཁོང་གི་གསུང་འབུམ་དེ་འདྲ་མང་པོ་ཅིག་བཞུགས་བསྡད་པ་རེད། ད་སྔོན་མ་བཤད་སྟངས་བྱས་ན་དེ་ནི་ཐུགས་རྩོམ་པོ་ཏི་དྲུག་མགུར་རྩོམ་པོ་ཏི་དྲུག་ཡོད། དེ་འདྲ་ཡོད་རེད་བ། དེ་ཚོའི་ནང་ལོགས་ལ་དྭགས་པོ་བཀའ་བརྒྱུད་ཀྱི་དགོངས་པ་གསལ་བར་བྱས་པ་དེ་ནི་རྩོམ་མང་པོ་ཡོད་རེད། ད་ལྟ་ངས་མཇལ་མྱོང་པ་དེ་ལ་དེ་ནི་ལྷན་ཅིག་སྐྱེས་སྦྱོར་གྱི་བདུད་རྩི་ཐིགས་པའི་ཁྲིད་ཡིག་ཆོས་ཀྱི་སྙིང་པོ་ཟེར་བའི་རྒྱ་ཆེན་པོ་ཞེ་པོ་ཅིག་དང་། རྩ་ལྟུང་གི་རྣམ་བཤད་གསལ་བའི་མེ་ལོང་ཟེར་འདྲ་བོ། བདེ་མཆོག་གི་དཀྱིལ་འཁོར་གྱི་དེ་མཚོན་བྱེད་ཟེར་འདྲ་བོ། བསླབ་བྱ་སྙིང་གཏམ་མཚམས་ཀྱི་མེ་ལོང་ཟེར་ཡ་དེ་འདྲ་ལེ་ཚན་ཁ་ཤས་ཅིག་བྲིས་འདུག་འབྲས་སྤུངས་གནས་ཆུ་འོ་ལྷ་ཁང་ནང་ལ་བཞུགས་བསྡད་ཡོད་རེད། ད་འདི་ཚོ་དཔེ་བཀའ་བརྒྱུད་ཀྱི་དཔེ་ཆ་གལ་ཆེན་པོ་རེད་བསམ་ནས་དེ་ནས་འབྲས་སྤུངས་ཆོས་ཚོགས་ནང་ལ་བཅུག་བཞག་ཡོད་རེད། འོ་དེ་རེད། ད་ག་ནང་བཞིན་པེ་ཅིང་མི་རིགས་རིག་གནས་ཕོ་བྲང་ནང་ལོགས་ལ་བཞུགས་བསྡད་པ་དེ་ཡང་དེ་ཁོང་གི་གསུང་འབུམ་པོ་ཏི་གཅིག་གཅིག་འདུག་འོ་དེ་འདྲས་ཅིག་ཡང་དེ་མཇལ་སོང་། དེ་ནས་ཁོ་ཚོ་ཆབ་མདོ་ངམ་ཆུ་རྒྱུད་དུ་བ་ཁོ་ཚོ་དགོས་ཟེར་གི་འདུག་འོ་དེ་ནས་ངས་དེ་འདྲ་མང་ཞིག་ཕུལ་བཞག་རེད། འོ་ད་དེ་ཡང་དེའི་ནང་ལོགས་ལ་དཔེ་བཀའ་བརྒྱུད་དང་འབྲེལ་བའི་གསུང་རྐྱང་རྐྱང་བཀའ་བརྒྱུད་གཙང་མ་འདྲ་བོ་གནང་དུ་མེད་འགྲོ་བསམ་བསམ། འོ་ད་དེ་འདྲས་ཅིག་བྱུང་སོང་རེད། ད་འདིའི་སྐབས་སུ་ད་བཀའ་བརྒྱུད་ཀྱི་བསྟན་པ་ལ་ཡང་བཀའ་དྲིན་ཆེ་ཤོས་ད་ལྡོང་ལ་ཕྱི་བ་ནམ་མཁའ་རྒྱལ་མཚན་གྱིས་དེ་ནས་ལ་ཕྱི་ལ་དཔེ་བསྟན་པ་ཡུན་རིང་པོ་བསྐྱངས། དེ་ནས་དྭགས་ལྷ་སྒམ་པོ་ལ་བྱོན། དྭགས་ལྷ་སྒམ་པོ་དེ་བཀའ་བརྒྱུད་ཀྱི་གྲུབ་ཕུག་རེད། ད་ཁྱོད་དེ་ནང་ལ་དཔེ་གཞུང་ལ་སྒྲུབ་པ་ལོ་བདུན་མཛད་དགོས་རེད་ཟེར་འབྲི་གུང་ཆོས་རྗེ་དེ་འདྲས་གསུངས་དུས་དེ་ནས་ཁོང་རྣམ་པ་འདི་ནང་ཕེབས། ཙཱ་རི་ལ་ཞེས་འདི་ནང་ཕེབས་ནས་དེ་ཤིང་ཕོ་རྟའི་ལོ་རེད་དོ། འོ་དེ་འདྲས་ཕེབས་རེད། དེ་ནས་དྭགས་ལྷ་སྒམ་པོ་གི་ལ་གཞི་བདག་གིས་ཡང་བསུ་བ་བྱུང་རེད་གསུངས། དེ་ནས་ཁོང་འདི་ནང་ཕེབས་ནས་རྒྱ་ཚང་ཕུག་ལ་བཞུགས་འདུག་རྒྱ་ཚང་ཕུག་ཟེར། འོ་དེ་རེད། ད་རྒྱ་ཚང་ཕུག་དེ་དེ་དུས་ད་རྒྱ་དེ་འདྲས་བཞུགས་འདུག་ས་གི་ཕུག་པ་ཡིན་ས་རེད། སྒམ་པོ་རྒྱ་ཚང་ཕུག་དེ། དེང་སང་བྱས་ན་མར་ཟངས་ལུང་གི་མར་ཡོག་དེ་ན་ཡོད་པ། དེ་ནས་ཚུར་རྩ་འཁོར་གྱི་ལམ་རྙིང་པ་ཡོད་ས། འོ་དེ་སྒང་དེ་ན་ཡོད་རེད། རྒྱ་ཚང་ཕུག་ད་ལྟ་ཡིན་ན་མིང་མ་ཉར་བ་དེ་འདྲ་བཞུགས་བསྡད་འདུག་ད་དེ་ནང་ལ་བཞུགས། དེ་ནས་གདན་ས་གི་ སྤྱན་སྔ་དང་ཕན་ཚུན་ཆོས་འབྲེལ་འདྲ་བོ་གསན་ཡོང་དུས་དེ་ནས་གདན་ས་རང་ལ་དེ་ནས་རྗེ་སྒམ་པོ་པའི་གི་གསུང་འབུམ་གྱི་ལུང་རྒྱུན་དེ་ཚོ་མེད་པའི་སྐབས་རེད་འདུག་བ། སྐབས་དེ་དུས་ད་དེ་དུས་ག་བ་ཡོད་རེད་ཟེར་དུས་དེ་ནས་ད་ལུང་རྒྱུན་དེ་ཞྭ་དམར་ཆོས་འཕེལ་ལ་ཡོད་པ་དེ་གསན་ནས། དེ་ནས་ཁོང་གིས་དེ་ཆེད་མངགས་དེ་ནང་ལ་གསན་པར་ཕེབས། ལུང་དེ་ཚོ་གསན་ཚུར་ཕེབས། དེ་ནས་དྭགས་ལྷ་སྒམ་པོ་སྤྱན་སྔ་ཁོང་རྣམ་པ་ལ་ལུང་རྒྱུན་དེ་ཚོ་ཆ་ཚང་གནང་ནས། འོ་དེ་འདྲས་བྱུང་བ་དེ་ལ་བརྟེན་ནས་དེ་ནས་རྗེ་སྒམ་པོ་པའི་བཀའ་འབུམ་གྱི་ལུང་རྒྱུན་དེ་ཡང་ག་ས་ག་ལ་ཚུར་ཕེབས་ཡག་གི་དེ་འདྲས་ཀྱི་བཀའ་དྲིན་འོ་བསྐྱངས་བཞག་པ་དེ་འདྲས། ད་ཁོང་གི་དེ་མགུར་དང་དེ་འདྲས་མགུར་འབུམ་དང་དེ་འདྲས་མང་པོ་ཅིག་ཡོད་རེད་ཟེར། འོ་དེ་འདྲས་ཡོད་རེད། ཁོང་གི་རྣམ་ཐར་ནང་ལོགས་ལ་དེ་ནས་དྭགས་ལྷ་སྒམ་པོ་ལ་རྗེ་གི་སྒྲུབ་ཁང་ཟེར་ཡོད་ཟེར། ད་དེ་རྒྱ་ཚང་དེ་ཏག་ཏག་ངོས་ཟིན་ཡང་འདུག་གཞན་ངོས་ཟིན་ཡང་མི་འདུག་དེ་ནས་ཁོང་རང་ཅག་ཡང་ལ་ཕྱི་ལ་ཡར་ཕེབས་ནས། འོ་བསྟན་པ་བསྐྱངས་སོང་དུས་དེ་ནས་ལ་ཕྱི་བ་ནམ་མཁའ་རྒྱལ་མཚན་ཟེར་དུས། ད་དེ་ཁོང་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་ལ་བྱས་ན་ཡང་བཀའ་དྲིན་ཆེན་པོ་རེད། དེ་ནས་བདེ་མཆོག་སྙན་བརྒྱུད་ཀྱི་བསྟན་པ་ལ་བྱས་ན་ཡང་བཀའ་དྲིན་ཆེན་པོ། དེ་ནས་དྭགས་ལྷ་སྒམ་པོ་གི་གདན་ས་རང་ལ་བྱས་ན་ཡང་རྗེ་སྒམ་པོ་པའི་གསུང་གི་ལུང་རྒྱུན་དེ་འདྲའི་ནང་ལོགས་ལ་ཡང་ཁོང་བཀའ་དྲིན་ཆེན་པོ། འོ་ད་དེ་འདྲ་ཅིག་རེད། དེ་ཚོ་ཡང་ཤེས་དགོས་ཡ་ཅིག་རེད་འདུག་ད་འདིའི་སྐབས་སུ་དེ་ནས་དཔལ་སྤུངས་གྲུབ་པའི་གདན་ས་སྤྱན་སྔ་བསོད་ནམས་རྒྱལ་མཚན། འོ་གཞན་ཉ་གཉིས་པ་ཞུ་བ་ཁོང་གིས་ད་དེ་ནས་ད་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པའི་རིང་ལུགས་གསལ་བར་བྱེད་པ་གི་ད་གསལ་བྱེད་ཆེན་པོ་ཅིག་ཆགས། ཁོང་གིས་དེ་ནས་བཀའ་བརྒྱུད་ཆོས་འབྱུང་མིང་ཚིག་འོད་སྟོང་། ད་ཆོས་འབྱུང་གི་ནང་ལོགས་ལ་བཀའ་བརྒྱུད་ཆོས་འབྱུང་ཟེར་བྲིས་བཞག་པ་ཐོག་མ་དེ་རེད། ད་རྗེས་མ་འདྲ་བོ་དེ་རེད། དེ་མ་གཏོགས་ཡང་ཕྱིས་སུ་བཀའ་བརྒྱུད་ཀྱི་རྣམ་ཐར་དེ་འདྲར་གསར་རྙིང་གསར་རྙིང་མ་གཏོགས་བཀའ་བརྒྱུད་ཆོས་འབྱུང་ཟེར་ཡ་བྲིས་ཡ་ལུགས་སྲོལ་ཞེ་དྲག་བྱུང་ཡོད་མ་རེད། དེ་ནས་ལྷན་ཅིག་དགྱེས་སྦྱོར་གྱི་ཁྲིད་ཡིག་མ་རིག་མུན་སེལ་ཟེར་ཡ་འདྲ་བོ། དེ་ནས་ཟམ་ལུང་ནཱ་རོ་ཆོས་དྲུག་གི་ཁྲིད་ཡིག་ཆེན་མོ་བདེ་ཆེན་གསལ་བའི་འོད་ཟེར་སྟོང་ལྡན་ཟེར་ཡ། ད་བཀའ་བརྒྱུད་ཀྱི་བསྟན་པ་ལ་དཔེ་མི་སྲིད་པ་འོ་དེ་འདྲས་ཀྱི་ཞབས་ཏོག་ཆེན་པོ་མཛད་བཞག་པ། ལྷག་པར་དུ་རྗེ་སྒམ་པོ་པའི་ད་དགོངས་བཅུད་རེད་ཟེར། དེ་ནས་ང་ཚོ་ཡོངས་སུ་གྲགས་བསྡད་རེད་བ། སེམས་ཁྲིད་ཡིད་བཞིན་ནོར་བུ། འགྲོ་མགོན་དུང་མཚོ་རས་པས་གདན་དྲངས་པའི་སེམས་ཁྲིད་ཡིད་བཞིན་ནོར་བུའི་ཆོས་སྐོར་གསན་ནས་དེ་ཚོ་ལ་ཡང་འཇུག་པ་བདེ་བའི་སྔོན་འགྲོའི་ཁྲིད་ཡིག་དེ་འདྲས་བརྩམས། འོ་ད་དེ་འདྲས་བྱས་བཞག་ཡོད་རེད། ད་དེ་ཚོ་ཡང་ལོ་རྒྱུས་ཀྱི་ཁོངས་གཏོགས་རེད། འོ་དེ་འདྲས་ཡིན་དུས་ད་དེ་ཚོ་ཡང་ཤེས་དགོས་ཡ་ཅིག་འོ་དེ་ཡིན་དུས་ངས་དེ་ནས་གང་ལ་གང་ཐུབ་ཐུབ་ཅིག་ཞུས་བཞག་ཡོད། ད་གྲ་རྒྱས་པོ་ཅིག་ནི་ངས་ཧ་གོ་གི་ཡོད་མ་རེད། དེ་ནས་དེ་འདྲས་རྒྱུགས་འདྲ་བོ་སྤྲད་དགོས་ན་ངས་རྒྱུགས་ཡག་པོ་ཅིག་འཕྲོད་ཡ་ཡོད་མ་རེད། འོ་ད་དེ་ཙམ་ཡིན།